ཨོ་ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ཉི་མ་ཁ་ཤས་ཅིག་བརྙན་ཐུང་བཟོ་ཐུབ་མ་སོང་ཨ། ཨ་ནི་ཅིག་སོ་སོ་ལས་ཀ་དང་དེ་འདྲའི་ཙག་གི་ཙིག་གི་ཕྱིན་ནས་རོ། ཨ་ནི་ཁ་སང་ད་ལྟ་འཁྲུངས་སྐར་ནས་བྱས་ནས་བརྙན་ཐུང་བཟོ་ཡས་ཀྱི་དུས་ཚོད་རག་མ་སོང་། ད་ཡང་མ་རོགས་པ་འགྲོ་ཆེད་ལས་ཀ་འགྲོ་མང་པོ་ཞིག་ཐོན་སོང་ཨ། དེ་ནི་རྣམ་པ་ཚོ་ལ་ཁ་སང་འཁྲུངས་སྐར་སྐབས་སུ་ངས་བརྙན་ཐུང་ཅིག་བཟོས་ཡོད་རེད་རོ། ད་ལྟ་གཞས་པ་མཁྱེན་བརྩེ་ལགས་ཀྱིས་འདུག་སེ་བ་བི་སྟོད་ཐུང་80ཅིག་འདུག་སེ་ནི་ཁོ་རང་གིས་འདུག་སེ་དང་དུ་བླངས་བྱས་ནས། ཨ་ནི་སྤུ་གུ་སོ་སོ་ལ་ཅིག་དམིགས་བསལ་གྱི་ད་ལན་འཁྲུངས་སྐར་དེ་ད་མཇུག་མ་ལོ་འཁྲུངས་སྐར་དམིགས་བསལ་ཅིག་ཆགས་དུས་སྐབས་སུ་ལ། ཨ་ནི་འདི་ཁོ་རང་གིས་བ་བི་ད་ཅིག་གི་སྟོད་ཐུང་ངའི་འགྲམ་ནས་ང་བོད་ཡིག་ལ་དགའ་སྤུ་གུ་གི་སྟོད་ཐུང་80འདུག་སེ་ནི་རིན་མེད་ཐོག་ནས་སྤྲད་འདུག་སེ་ནི་ཁ་རང་ཁ་སང་རང་ཚོ་ཐག་ཆོད་རེད་དེ། ཡིན་ནའི་ལས་ཅིག་ག་ལ་འོར་ད། སེམས་པ་སྐྱོ་དགོས་ཡ་ཅིག་ལ་སེམས་པ་སྐྱོ་དགོས་ལ་ནི་ག་ལ་འོར་ད་ཅིག་གི་ལས་འགུལ་དེ་འདྲའི་རིགས་སྤེལ་དུས་སྐབས་སུ་ལ་ང་རང་ཚོ་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་ད་ཚང་མ་མགོ་ཚོས་ཀྱི་ཡོད་རེད། ཡིན་ནའི་ལས་ཅིག་གི་རིགས་གཅིག་གི་དེ་འདྲའི་སྣང་མེད་འདྲ་བོ་བཏང་བཞག་འཇོག་དེ་ངེད་ཀྱིས་ཡག་པོ་ཞེ་དྲག་མཐོང་མི་འདུག་རོ། ཅིག་གི་དོ་བདག་ཕ་མ་སོ་སོ་གི་འགན་འཁྱེར་དགོས་ཡོད་རེད་བསམ་གྱི་འདུག་རོ། སྤུ་གུ་ལ་ཅིག་ག་ལ་འོར་ད། ད་ད་ལྟ་རིན་པ་མགོ་དེ་འདྲ་གས་ལབ་དགོས་མ་རེད་བ། རིན་མེད་ཐོག་ནས་ལྟ་དགོས་ད། ང་ལ་ག་རེ་བསྐུར་རེད་རེད། རྩོམ་ཅིག་གཅིག་པོ་བསྐུར་རེད་རེད། ཏིས་ཅིག་ག་ལ་འོར་ད་མཚམས་མཚམས་ལས་ཀ་དེ་འདྲའི་ཅིག་གི་མི་ཅིག་གི་དངོས་གནས་འགན་འཁྱེར་ནས་དེ་འདྲའི་ཅིག་བྱེད་དུས་སྐབས་སུ་ལ་ཡང་བ་ནས་ཞེ་དྲག་ཅིག་ཡ་ལན་དང་ཚུར་ལན་ཞེ་དྲག་མེད་དུས་སྐབས་སུ་ལ་ཏིས་ཅིག་མཚམས་མཚམས་བློ་ཕམ་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་འདྲའི་བྱས་ནས་ག་རེ་ཡོད་རེད་ཅིག་གི་ཡང་བསམ་བློ་ཕྱོགས་གཅིག་ནས་ལྟ་དུས་སྐབས་སུ་ལ་ཡང་ཅིག་གི་མི་རིགས་གཅིག་གིས་ཁ་སང་བསྐུར་སོང་རོ། སྙིང་རྗེ་ནང་མི་ཁ་ཤས་ཅིག་བསྐུར་སོང་། ཨ་ནི་རྩོམ་ང་ལ་ཝ་ཙེབ་ནང་ལ་བྲིས་ནས་འདུག་སེ་ནི་བསྐུར་སོང་། ངེད་ཀྱི་རིགས་གཅིག་ལ་ངེད་ཀྱི་སྟོད་ཐུང་འདུག་སེ་བསྐུར་ཚར་བ་ཡིན་རོ། དེ་རིན་མེད་རང་ཆགས་འགྲོ་གི་ཡོད་རོ། སོང་ཙང་ང་ཚོ་བཙན་བྱོལ་རེད། མི་གི་ལུང་པ་གཅིག་ནང་བསྡད་ཀྱི་ཡོད་རེད། ཨ་ནི་ད་སྦྱིན་བདག་ད་ལྟ་གཞས་པ་མཁྱེན་བརྩེ་ལགས་ཀྱིས་ཅིག་འདི་གལ་ཆེན་པོ་ཅིག་གལ་ཆེ་དོན་ཆེན་ཅིག་ལ་མཐོང་བྱས་ནས། ཨ་ནི་དེ་འདྲའི་སྤྲད་ཀྱི་དེ་འདྲའི་ཅིག་བྱེད་དུས་སྐབས་སུ་ལ་ཡང་བ་ནས་ཡ་ལན་ཚུར་ལན་ཞེ་དྲག་མེད་དུས་སྐབས་སུ་ལ་ཏིས་ཅིག་ཁྱད་མཚར་པོ་འདུག་རོ། ཅིག་གི་སྙིང་རྗེ་ཕྱི་རྒྱལ་ལ་བཞུགས་མཁན་ཁོ་རང་འདྲ་ཆ་བཞག་པ་ཡིན་ན། དངུལ་བསགས་ཡ་གི་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་རོ། ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་རོ། སོ་སོ་འཚོ་བ་གི་སྐྱེལ་ཆེད་དུ་ལས་ཀ་བྱེད་དགོས་རེད་དེ། ཡིན་ནའི་ཡང་དངུལ་འཕར་མ་ཅིག་དེ་འདྲའི་ག་འགྲོ་སོང་རེད་འདུག་དངོས་གནས་ང་ཚོ་གི་ག་དུས་ཡིན་ནའི་ཅིག་གི་རྒྱབ་སྐྱོར་དང་ཅིག་གི་དེ་ཚོ་ལ་དུས་ཚོད་བཏང་ཡ་དང་དེ་ཚོ་ལ་ཆེ་མཐོང་སྤྲད་ཡ་དེ་འདི་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་རིང་ང་རང་སེམས་པ་གི་སྐད་ཆ་ཅིག་ཡོད་རོ། འདི་རྣམ་པ་ཚོ་ལ་བཤད་སྙིང་བྲོ་སོང་རོ། ཅིག་གི་ང་མཚམས་མཚམས་འདི་འདྲའི་སྣང་མེད་འདྲ་བོ་ཅིག་ཤོར་འགྲོ་གི་འདུག་སོ་སོ་ཚང་མ་སོ་སོ་མི་ཚེ་ནང་ཐིམ་འགྲོ་གི་རེད། ཡིན་ནའི་ལས་ཅིག་ད་དམིགས་བསལ་གྱི་ཕ་མ་ཅིག་ན་དངོས་གནས་འགན་འཁྱེར་དགོས་རེད་བསམ་གྱི་འདུག་རོ། སྤུ་གུ་འདི་ག་འདྲའི་ཆགས་མ་ཆགས་འདི་ཕ་མ་ལག་པ་ཡོད་དུས་སྐབས་སུ་ལ་རྩོམ་ཤོག་ལྷེ་གཅིག་བྲིས་མ་ཐུབ་ཡ་ཡོད་མ་རེད་བསམ་གྱི་འདུག་རོ། བྲིས་ཐུབ་རེད་རོ། ཕ་མ་གིས་ཏིས་མ་ཨུ་ཚུགས་རྒྱག་བྱས་ན་བྲིས་ཐུབ་རེད་རོ། སོང་ཙང་ཁ་སང་ང་རང་གི་ཅིག་བསམ་པའི་ནང་ལོགས་ལ་ཅིག་སླེབས་ཀྱི་རེད་བསམ་ཡ་ཅིག་འདི་གམ་སླེབས་མ་སོང་རོ། ཨ་ནི་འོ་འདི་འདྲ་འདྲ་བོ་རེད་རོ་ལབ་སོང་། ཨ་ནི་མཉམ་དུ་རྣམ་པ་ཚོ་ལ་ངས་འདི་ལབ་དགོས་བསམ་སོང་། ད་ངེད་ཀྱི་ད་ལྟ་སྟོད་ཐུང་གསར་བ་གཉིས་པ་འདི་ད་ལྟ་ངེད་ཀྱི་གྱོན་ཡོད་རོ། ཆ་ཚང་སྟོན་མེད། ངས་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་རོ། འདི་སྟོད་ཐུང་འདི་གི་ཨ་ནི་དོན་དག་དང་འགྲེལ་བཤད། ད་ད་ལྟ་འདི་སྟོད་ཐུང་འདི་ཁྲོམ་ར་ནང་སླེབས་མེད་རོ། ང་རང་གིས་འདུག་སེ་གྱོན་བྱས་ནས་ངས་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། འདིའི་འགྲེལ་བཤད་དང་དེ་ལ་ཏིས་བཟོ་བཅོས་རྒྱག་ཡ་ཡོད་རོ་ཡ། སོང་ཙང་རྣམ་པ་ཚོ་གི་སྟོད་ཐུང་འདི་རེད་ད། ད་འདི་སྟོད་ཐུང་འདྲ་བོ་ཆ་བཞག་པ་ན་དམིགས་བསལ་གྱི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ལ་དགུ་སྟོན་ཕེབས། ད་ཁ་སང་འཁྲུངས་སྐར་ཚར་བ་ནས་བྱས་འདུག་སེ་མར་བརྩིས་པ་ན་དགུ་སྟོན་ཆགས་ཀྱི་ཡོད་རེད་བ། འདི་རེད། རྣམ་པ་ཚོ་གི་དབུ་ཞྭ་འདི་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ན་ད་ལྷ་མོ་དོན་གྲུབ། རྣམ་པ་ཚོ་དབུ་ཞྭ་འདི་ད་ལྟ་མང་པོ་མཐོང་ཡོད་ཀྱི་རེད། འདི་ཌི་ཛའིན་དངོས་གནས་འདི་ཁ་སང་བོད་འདི་བ་ཅིན་ཐ་རེད། ང་རང་གིས་དེ་འདྲའི་གོ་སོང་། འདི་གི་ངེད་ཀྱི་ད་ལྟ་ང་རང་གི་སྟོད་ཐུང་ནང་བཏོན་ཡོད་པ་སྙིང་རྗེ་མོ་འགྲོ་སོང་། འདི་ཚང་མ་ང་རང་གིས་ད་ལྟ་ཨའི་པེཌ་བརྒྱུད་ནས་ལག་པ་རང་གིས་བྲིས་སྐྱོན་ཡིན་རོ། ཅིག་པར་དེ་འདྲའི་གས་མ་རེད། འདི་ཁ་ཚང་ཆ་ཚང་བྲིས་སྐྱོན་ཡིན། ཨ་ནི་རྒྱབ་ལ་ཡི་གི་ད་ལྟ་རྒྱབ་ལ་དམིགས་བསལ་གྱི་ད་དོན་དག་ཅིག་ཡོད་རོ། ག་རེ་ཡོད་ལ་ངས་རྣམ་པ་ཚོ་སྟོན་དགོས་རོ། མདུན་ལ་ད་ལྟ་འདི་བྱས་རོ། དགུང་ལོ་90ལ། ད་འདི་མཇུག་མ་ལོ་ཆ་ཚང་ཅིག་ག་ལེ་ག་ལེ་ངས་སྟོན། ཊི་ཤར་གཞན་པ་ཅིག་སླེབས་ཡ་ལྷག་བསྡད་ཡོད། ད་མེན་ཅིག་ཡོད་རོ། ད་ལྟ་འདི་དགུ་སྟོན་གྱི་ཆེད་དུ་ལ་དམིགས་བསལ་ངས་སྟོན་བཞག་གི་རེད་རོ། ཨ་ནི་རྒྱབ་ལ་ག་རེ་ཡོད་ལབ་ན། རྒྱབ་ལ་འདི་བྲིས་ཡོད་ད་དེ་རོ། དགུང་ལོ་90། ད་ལྟ་90རོ། བརྒྱ། ཨ་ནི་113རོ། འདི་རྒྱབ་ལ་ད་ལྟ་བོད་ཡིག་ལས་ལྷག་བསྡད་ཡོད་ད། རྒྱབ་འདི་དགུང་ལོ་90བྱས། 100བྱས་113 བར་དུ་ཁོང་འདུག་སེ་བྱས་ནས་ཞུ་ཡ་ཡིན་པ་ཅིག་འདུག་སེ་བཀའ་སློབ་གསུང་བཤད་མང་པོ་ཅིག་གི་ནང་ལོགས་ལ། ང་རང་ཚོ་མཁོ་ཡ་ཡོད་རེད་རོ། འདི་ཆེད་དུ་དམིགས་བསལ་ཡིན་ནའི་ལས་ང་རང་ཚོ་ཚང་མ་བོད་རིགས་སྤུན་ཟླ་ཚང་མ་ཁོང་གིས་གསུངས་བཞག་པའི་གི་དུས་རྒྱུན་དུ་བཀའ་སློབ་དེ་ཚོ་ང་ཚོ་འཚོ་བའི་ནང་ལོགས་ལག་བསྟར་བྱས་ཏེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཏེ་ཆོལ་གསུམ་རུས་གཅིག་རོ། རྣམ་པ་ཚོ་ག་འདྲས་འདུག་ཊི་ཤར་གསར་པ་དེ། ད་འདི་ཀོ་ལི་ཊི་ཁ་ཚང་རང་ཅག་རེད། Drop shoulder oversize རོ། འདི་ཁ་ཚང་ལ་རྒྱ། ལ་རྒྱ་སྟོད་ཐུང་གི་གོང་བྱོས་དེ་ལས་གོང་ཏིས་ཅིག་ངས་མར་བཅག་ཡོད་རོ། ད་དུང་གོང་ཏིས་ཆུང་རུ་བཏང་ཡོད། ཨོ་ཁེ། ད་ཚར་སོང་། ད་འདི་ད་ལྟ་ཕྱི་རྒྱལ་ལ་བཏང་ཡ་རེད་ད། ག་བ་ལབ་ན་སྦེལ་ཇམ། སྦེལ་ཇམ་ལ་བཏང་ཡ་རེད། བསམ་གྲུབ་ཚང་ལྷ་སྒྲོན་ར་འདི་བཏང་ཡ་རེད་ར། ད་འདི་སྦེལ་ཇམ་ལ་བཏང་ཡ་རེད་ར། ད་ངས་འདི་ཟུར་ཚང་མ་ད་ལྟ་སོལ་ཊེབ་བཀལ་བཞག་ཡོད། ནང་ལོགས་ལ་དྲག་ཤོག་ཚང་མ་པེག་བྱས་བཞག་ཡོད་ར། ཨ་ནི་ཕལ་ཆེར་འདི་ལ་ཀི་ལོ་ལྔ་ཡོད་ས་རེད་ད། ག་རོ་བབས་ཀྱི་རེད་ད། ཨ་ནི་འདི་སི་པིཌ་པོ་སི་ཊི་ད་ཕལ་ཆེར་ཉི་མ་15་20་ནང་ལོགས་ལ་འབྱོར་ཚར་གྱི་རེད་ར། ལགས་སོ། ཨ་ནི་ད་དངོས་གནས་ད་ཨ་མ་གི་ཨ་ནི་ཨ་འདྲ་འདྲ་རེད་ད། ད་ལྟ་སྟོད་ཐུང་འདི་རྣམ་པ་ཚོ་ངས་ད་ལྟ་གྱོན་བསྡད་སྟོད་ཐུང་འདི་ཨ་ནི་ཉི་མ་ཁ་ཤས་རྗེས་ལ་སླེབས་ཀྱི་རེད་ར། ད་ལྟ་འདི་ག་ལ་བཟོ་བཅོས་རྒྱག་ཡ་ཁ་ཤས་ཅིག་ལྷག་བསྡད་ཡོད། རྒྱབ་ལ་བོད་ཡིག་ཁ་ཤས་ཅིག་བོད་ཡིག་གི་ཡི་གེ་བྱམས་དང་སྙིང་རྗེ་བྲིས་ཅིག་ལྷག་བསྡད་ཡོད་ར། གཞན་མ་ཚང་མ་ཚར་སོང་ར། འདི་ལོ་གོ་དེ་ག་འདྲས་འདུག་བས། སྙིང་རྗེ་མོ་འདུག་བས། སྐྱབས་མགོན་རིན་པོ་ཆེ་གི་སྐུ་ན་ཆུང་དུས་སྐབས་སུ་ལ་དབུ་ཞྭ་དེ་རེད་ར། འདི་བར་སྙིང་རྗེ་མོ་ཡོད་ན་བར་ལ་ལའིཀ་བྲིས་རོགས་བྱེད། ཨ་ནི་དམིགས་བསལ་གྱི་དགུ་སྟོན་དགུང་ལོ་90་ལ་ཁོང་ད་འདུག་ཕྱིན་མ་ད་ལན་འཁྲུངས་སྐར་འདི་89་རོ། འདུག་མ་བརྩིས་ནས་དགུང་ལོ་90་ལ་སོན་པའི་འདི་འགྲོ་རེད་ར། ལགས་སོ། ཨ་ནི་ད་ལྟ་དཀའ་ལས་ཡོད་ཁ་སི། དེ་ཏིས་ལས་ཀ་ཚར་རོ། ཨ་ནི་ད་ལྟ་མར་ཅིག་འགྲོ་དགོས་རོ། ཨ་བུ་ཀེ་ཧྥེ། ཨ་བུ་གི་ད་ལྟ་ཁོ་ཁ་སང་པའོ་ཙེ་བཟོས་རོ། འདི་ག་ལ་ང་ཚོ་གཏམ་བརྗོད་ཆུང་ཆུང་ཅིག་འཁྲབ་ཡོད་རོ། ངས་ལ་མཐའ་མ་དེ་ལ་ངེད་ཀྱིས་སྟོན་དགོས་རོ། མཉམ་དུ་པའོ་ཙེ་དེ་ཅིག་ལྟ་དགོས་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ལྟ་ཁ་སང་ནས་ཁ་སང་ཅིག་ཟ་ཡ་ད་ཟ་ཡིན་རོ། འོ་འདི་ད་ལྟ་ཨ་བུ་ཁོ་རང་གི་ཅེ་ནལ་ནང་ཡོད་རོ། ད་དེ་རིང་ངེད་ཀྱི་ཅེ་ནལ་ནང་ལོགས་སླེབས་ཡོད་ད། པའོ་ཙེ། པའོ་ཙེ་ལབ་རོ། ད་ང་ཚོ་གི་འདི་མིང་གི་ང་ཚོ་འདིར་ད་པན་ཌ་མོག་མོག། ད་པན་ཌ་མོག་མོག་ག་འདྲས་ཆགས་ཡོད་མེད་ཅིག་ཡོད་རོ། འདི་བི་ཌིའོ་རྗེས་ལཱསི་ལ་ཧ་གོ་ད་རོ། པན་ཌ་མོག་མོག་འདི་ག་འདྲས་ཆགས་ཡོད་མེད་རོ། ཨ་ནི་ངས་དེ་རིང་སྐུ་མགྲོན་གཙོ་བོ་སྐད་བཏང་བཞག་ཡོད་རོ། འདི། པན་ཌ་མོག་མོག་ཟ་དེ་བཞག་ལ་ཡིན། ངས་ཅིག་སི་པེ་ཤལ་རེད་ད། པེ་རི་པེ་རི་པན་ཌ་མོག་མོག་རེད་ད། འདི་ཕིའུ་ཞན་བཟོས་ཡིན་པ། པེ་རི་པེ་རི་པན་ཌ། རྣམ་པ་ཚོ་འདི་ལྟ་སུབ་དེ། མཐོང་ཚེ། ད་ག་གཡུག་གི་ཡོད་ད། འདི་གང་ཏོག་རེད་དེ། ཨ་ལ་ཡ་འདི་ཡ་སར་དེ་ཡ། ཨ་མ་ག། ཞིམ་པོ་རེད། ཡ་ཀིས་ཏེ། ལག་པ་ལ་ཀིས་ཏེ་ལེ། འདི་ད་ལྟ་ངེད་ཀྱི་གཉིས་མ་ཤི་ང་མེད། གཞན་པ་པི་ལེཊ་གཅིག་ལ་རྐང་བཞི་ལི་རེད། སྒོར་མོ་200་རོ། ཡང་ཨེགས་ཊྲ་མངགས་ན་ཁྱོད་རང་ཟུར་ལ་ལོགས་ཀ་མངགས་ཡ་ཡོད་ད་རོ། གཅིག་གཉིས་རེད། གཉིས་ད་དཀའ་ལས་ཁག་པོ་ད་པི་ལེཊ་གཅིག་སྒོ་ནས་མངགས་ཡ་ཡག་པོ་ཡོད་ད། ཨ་ཧ། དེ། ཨ་ད། གང་འདྲ་ད། ཞིམ་ད། རི་ཊརན་ཀ་སི་ཊ་མར་རེད། ད་བ། ཁ་སང་གཅིག་ཟ་ཚར་ཟེར་རོ། མགོ་ནས་ཟས་མ་ཁོ་འདི་ཟས་མ། པའོ་ཙེ། ཁོ་འདི་ཐེངས་མ་དང་པོ་ཟ་ག་ལེར་པན་ཌ། ཨ་ལེ། ད་ངེད་ཀྱི་ད་ལྟ་སུབ་དེ་འདི་ག་ལ་གཏོར་སོ། ཞིམ་མདོག་ཨ་འདྲ་ཆགས་ཤིག་དེ། འདུག་ཨེ་འབར་རོ་དེ། ཧེ་ལོ། ཨོ། ཨོ། ད་ལྟ་རང་ལོ། སྐར་མ་གཅིག་གོ། ད་ལྟ་རང་ལོ། ཨོ་གི་ཚེ། མོག་མོག་བཟོ་ཤེས་ཀྱི། མོག་མོག་བཟོ་མ་ཤེས་ག་རེ། ཨ་ད་དཔེ་ཡག་པོ་བཟོས། མོག་མོག་བཟོ་རེས་ཀ་སི་ཊ་མར་ལས། ཤ་པུ་ར་རེ་ཌི། རེ་ཌི་རོ་ཚང་མ། ཨོ། ཡ་ཡ་ཨོ་ཁེ། ཡ་ཨ་བུ་ད་ཅི་གྲ་སྒྲིག་ཡོད་ལ་ཟེར་ཚང་མ། ད་དེ་གཉིས་ག་འདྲ་སླེབས་རེད། ད་དེ་ག་འདི་ཡིན་ན་མོག་མོག་གི་ཨ་ཏྲ་དེ། ཡ་ད་ང་མགོ་ཚོས་མ་སོང་ཡ། དཀོན་མཆོག་ག་འདི་ཡིན་ན་ཨ་ཏྲ་དེ། གཉིས་ཀ་ནི་འདྲ་བོ་འདྲ་བོ་ཞིག་འདུག་ཨ་མོ་སྐད་ཤོག་ར། ཨོཾ་མ་ཎི་པདྨེ་ཧཱུྃ། ཡ་འདི་ཐོབ་ད་འདི་བཟོས་ཤག་ལྟ་བ་ད་ག་འདྲ་ཆགས་ཀྱི་འདུག་ཡ། ཁ་ཆར་ད། མོག་མོག་བཟོས་ཡིན་ད་རོ། ཁྱད་མཚར་པོ་ཅིག་ཆགས་ཤིག་གི་སྤྲིན་མོག་འདྲ་བོ་བྱས། ད་ཉམས་སུ་ད། ཀྱེ་ངས་མོག་མོག་ཞིག་ང་ཡིན་ད་ལས་ཚད་ཅིག་མི་འདུག་གར་ཆ་ཡིན་ན། ཧེ་ལོ། མོག་མོག་ཚར་སོང་། ཨོའི། རྒྱ་ཚེ། མོག་མོག་ཧོ། ཡ། ཧ་དེ་ཁར། ཁྱོད། ཀྲིག་མོ་ཨ་ཅེ་ཨ་ཏྲ་ཡི་བཟོས་ཤེས་ཟེར་དུ་མོག་མོག་ཨ་དེ་ཁྱོད་ང་ལབ་མ་སོང་བ་དེ་ནི་དེ་ངས་བཟོས་ཤེས་ཡིན་ད། མོག་མོག་ཨ་ཏྲ་ཕ་ཚུ་ཐོག་ད་ཅི། ཡ་ལབ་མ་སོང་བ་ཁྱོད་ད་ད་དེ། ཨ། དེ་ད་ཡོད་ཆུང་པོ་འདུག་གི། འདུག་གི། ད་ཁ་ཅིག་ད་ཁོ་སྒུག་སྡོད་ཤིག་གི། ད་ཁ་མ་སྤྲེའུ་ཞིག་སྤྲེའུ་ཞིག་གང་། ཡ། ངས་མོག་མོག་མ་སོང་འདི་ག་རེད། འདི། པེ་ཏ་མོག་མོག་འདི་པེ་ཏ་མོག་མོག་ཨ་བུ་ཝེ་ཨ་བུ་ཀེ་ཧྥེ་གི་ད་འདི་ཡོད་ན་མེད་ན་ཅིག་རེད་ད། ཅིག་མཆོད་ད། ཝེ། དེ་ཤུ་ད། ཡ་ཆོ་མི་དགོས་ཆ་ཟེར་དཀོན་མཆོག་གསུམ། མོག་མོག་དགོས་ལ་ས་ད་ངས་གཞན་པ་ཅིག་སྤྲད་སོང་། ད་ཁོ་ལ་ག་ལ་དགོས་རེད་ད་དཀོན་མཆོག་འདི་པེན་ཏྲ་མོག་མོག་ཞིག་ཏོ། ཞིམ་པོ་ཞིག་འདུག་ད། ཨོ་འདི་ད་ངས་ཁྱོད་ལ་སོ། འདི་ཨ་བུ་ཀེ་ཧྥེ་ག་ཅིག་སི་པེ་ཤལ་རེད། པེན་ཏྲ་མོག་མོག་རེད་ད། ཨ་ནི་ཚང་མ་ལོ་པེན་ཏྲ་མོག་མོག་མཆོད་ག་གང་མང་མང་ཕེབས་རོགས་བྱེད་དོ་ལ། ཨ་བུ་ཀེ་ཧྥེ་ལ།